ཨོ་ཁམས་བཟང་ཁམས་བཟང་། དྲ་གྲོགས་ལྷན་རྒྱས་ཆོས་གྲོགས་ལྷན་རྒྱས། ད་གནས་དེ་ཡག་པོ་བྱས་སྨོན་ལམ་ཡག་པོ་ཅིག་སྐྱོན་པ་གནང་ཤོག་ཨ། ཨོ་ཡ་ད་གནས་དེ་སྐྱིད་གྲོང་རྫོང་གི་ས་ཁོངས་བྱས། གནས་དེ་ལ་མི་ལའི་ཟ་འོག་ཕུག་ཨོ་ཡ་རྗེ་བཙུན་མི་ལས་གནས་དེ་ལ་ཞབས་ལ་བཅར་ནས་ལོ་ངོ་900་ལྷག་ཙམ་ཕྱིན་པའི་ལོ་རྒྱུས་དེ་འདྲ་ཡོད་རེད་གསུང་གི་ལ། དེ་ག་ནང་བཞིན་སློབ་མ་རས་ཆུང་པ་དང་རྗེ་བཙུན་མི་ལ་བླ་མ་དང་སློབ་མའི་འབྲེལ་བ་ཆགས་སའི་གནས་འདི་ལ་རེད་གསུངས་རེད། དེ་དུས་སློབ་མ་རས་ཆུང་པ་དེ་དགུང་གྲངས་11་རེད་གསུངས་རེད། ཨ་ནི་གནས་དེ་ལ་ཡ་རྗེ་བཙུན་མི་ལ་ཞབས་ལ་བཅར་བྱས་ལོ་ངོ་900་ལྷག་ཙམ་ཕྱིན་པའི་ལོ་རྒྱུས་དེ་འདྲ་གསུང་རྒྱུ་ཡོད་རེད་གསུངས་རེད། ཨ་ནི་ང་རང་ཚོ་དེ་ནས་ཡ་སྒྲུབ་ཕུག་དེ་ཅིག་མཇལ་ཁ་ཕེབས་འདུག་ཨ། ཨོ་ད་མི་ལའི་ཟ་འོག་ཕུག་གི་སྒྲུབ་ཕུག་ཏིག་ཏིག་ལྟེ་བ་དེའི་ནང་ལ་རེད་ད་དེ། སྒྲུབ་ཕུག་ཏིག་ཏིག་ལྟེ་བ་དེའི་ནང་ལ་རེད་གོ་དེ། ཨོ་ད་འདྲ་སྐུ་དེ་རྗེ་བཙུན་མི་ལའི་འདྲ་སྐུ་རེད། རྗེ་བཙུན་མི་ལའི་འདྲ་སྐུ། ཨོ་ད་དེ་རྗེ་བཙུན་མི་ལས་ཐུགས་ཁྲོས་པའི་ཞབས་རྗེས་རེད་གསུངས་རེད། ཐུགས་ཁྲོས་པའི་ཞབས་རྗེས་བྱས། ཨོ་ད་སྒྲུབ་ཕུག་དེའི་ནང་གི་རྟེན་གཙོ་གཙོ་བོ་བྱས་ན། བདག་ཅག་གི་སྟོན་པ་བཀའ་དྲིན་ཅན་བྱས། ད་ག་ནང་བཞིན་གྱི་མར་མི་དྭགས་གསུམ་བྱས། སློབ་དཔོན་བཀའ་དྲིན་ཅན་བྱས། ད་ག་ནང་བཞིན་གྱི་ཁོང་གི་སློབ་མ་ཉི་ཟླ་འདྲ་བ། སློབ་མ་རས་ཆུང་པའི་འདྲ་སྐུ་བྱས། འོ་དེ་འདྲ་རེད་འདུག་ལྷན་རྒྱས་དེ་ནས་ཡ་རྗེ་བཙུན་མི་ལའི་སྒྲུབ་ཕུག་དེ་ཡག་པོ་ཅིག་བྱས། སྨོན་ལམ་ཡག་པོ་སྐྱོན་པ་གནང་ཤོག་ཨ། ཨོ་ད་དེ་རྗེ་བཙུན་མི་ལ་ཟ་འོག་ཕུག་ལ་བཞུགས་པའི་སྒང་གི་གསོལ་ཐབ་བྱས། གསོལ་ཐབ། ཨོ་ད་རྗེ་བཙུན་མི་ལས་ང་ལ་སྒྲུབ་ཕུག་108་ཡོད། དེ་ནང་ནས་སྒྲུབ་ཕུག་ག་རེ་གདམ་ག་ཟེར་ན་མི་ལའི་ཟ་འོག་ཕུག་གདམ་གྱི་ཟེར་བ། སྒྲུབ་ཕུག་དེ་རེད་ད། སྒྲུབ་ཕུག་དེ། ང་ལ་སློབ་མ་སྟོང་ཕྲག་མང་པོ་ཡོད། དེའི་ནང་ནས་སུ་གདམ་གྱ་ཟེར་ན་ཉི་ཟླ་འདྲ་བའི་རས་ཆུང་པ་གདམ་གྱི་ཟེར་གསུངས་སའི། འོ་ཡ་གནས་འདི་ལ་རེད་ད། གནས་འདི་ལ། ལྷན་རྒྱས་དེ་ནས་ཡ་ཡག་པོ་ཅིག་བྱས་སྨོན་ལམ་ཡག་པོ་སྐྱོན་པ་གནང་ཤོག་འོ་ད་དེ་ནས་མར་བྱས་ན་མི་དགེ། འོ་ཡ། རྗེ་བཙུན་མི་ལའི་སྐུ་མདུན་ལ་ཆོས་ཞུ་བ་ཡོང་མཁན་སྐུ་ཞབས་ཀྱི་ཟླ་གམ་གྱི་རང་བྱོན་རེད་གསུང་གི། འདི་རྒྱ་གྱི་དེ་ཚང་མ་ལོ། སྐུ་ཞབས་ཀྱི་ཟླ་གམ་གྱི་རང་བྱོན་རེད་ཟེར་གསུང་སྲོལ་དེ་འདྲས་འདུག་སྒྲུབ་ཕུག་ལ་ཕེབས་སའི་ཕེབས་ལམ་དེ་བ་དེ་ནས་ཡར་རེད་ད། འོ་ད་ཕེབས་སའི་ཕེབས་ལམ་དེ་དེ་ནས་ཡར་རེད་ད་དེ། འོ་ཐུགས་རྗེ་ཆེ། ནི་དྲ་གྲོགས་ལྷན་རྒྱས་དང་ཆོས་གྲོགས་ལྷན་རྒྱས། མི་ལའི་ཟ་འོག་ཕུག་ཏུ་མགྱོགས་ནས་མྱུར་དུ་མཇལ་རྒྱུ་ཡིན་པའི་བཀྲ་ཤིས་སྨོན་འདུན་ཡོད་དོ། བཀྲ་ཤིས་སྨོན་འདུན། དྲ་གྲོགས་ལྷན་རྒྱས་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད་དོ། འོ་ཐུགས་རྗེ་ཆེ། ཁམས་བཟང་།